མི་ཐོག་གསུམ་གྱི་རིང་གི་དཀའ་ངལ་མྱངས་པ་དེ། ད་ཨ་ལས་མི་ཐོག་གསུམ་པ་དེ་གིས་ད་སྲོག་བློས་བཏང་གི་ཐོག་ནས་སོ་སོའི་སེམས་ཀྱི་དཀའ་ངལ་དེ་བཏོན་པ་རེད། མ་འོངས་པ་ལ་ཡིན་ན་ཡང་བོད་ལ་ཡ་ང་རང་ཚོ་བདེན་པའི་ཐོབ་ཐང་ཡོད་བསྡད་པ་དེ་ཁོ་རང་མིང་དོན་མཚུངས་པ་ཅིག་ཡག་པོ་ཅིག་མ་བྱུང་ན། དངོས་གནས་དོན་དམ་གྱི་འདོད་པ་ཁེངས་པ་ཅིག་གནས་ཚུལ་ཅིག་མ་བྱུང་ན། ད་དུང་ཡིན་ན་ཡང་མི་རབས་ནས་མི་རབས་སེམས་ཀྱི་དཀའ་ངལ་འདི་དག་སེམས་ཀྱི་དཔེ་མི་སྲིད་པ་དེ་མི་རབས་ནས་མི་རབས་བསྡད་ཀྱི་རེད་ས། ད་ཁྱེད་རང་ཚོ་འདི་བྱས་ཅིག་ད། ཟེར་སོང་། ཡང་ཁ་ཤས་དེ་འདྲ་ཐུག་འདུག་བ། ཉེ་ཆར་དུ་བ་བོད་ལ་འགྲོ་མཁན་དེ་འདྲ། ང་དུ་བ་ཕྱི་རྒྱལ་དུ་བ་ཁ་ཤས་ཐུག་སོང་། བོད་འགྲོ་མཁན་དེ་འདྲ་ཟེར་གི། ཨོ་བོད་ནང་གི་རྒྱ་ཆེའི་མི་མང་གི་སེམས་ཤུགས་དེ་ང་ཚོ་བཙན་བྱོལ་ཡོད་མཁན་ཚོ་ལས་ཤུགས་ཆེ་བ་ཞིག་འདུག་དེ་འདྲ་ཞིག་འདུག་བ། ང་ཚོ་ར་སྐོར་ལུང་པ་བསྡད་ཡོད་རེད་བ། ཉིན་རེ་ཉིན་རེ་ང་ཚོ་ཛ་དྲག་དང་དངངས་སྐྲག་གི་མྱོང་བ་དེ་ཡོད་མ་རེད་བ། བོད་ནང་གི་མི་ཚོས་ཉིན་རེ་ཉིན་རེ་ཛ་དྲག་གི་ཚོར་བ་དང་མྱོང་བ་དེ་ད་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་སེམས་ནང་ལ་སོ་སོའི་མི་རིགས་ཀྱི་ལྟ་བ་དང་མི་རིགས་ཀྱི་ཐོབ་ཐང་རྩོད་ཡག་གི་སེམས་ཤུགས་ཁོ་ཉི་མ་རེ་རེ་བཞིན་ནས་གསོས་པ་བཞིན་བསྡད་ཡག་ཅིག་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་དེ་འདྲའི་གི་ཛ་དྲག་གི་གནས་ཚུལ་གྱི་མཐོང་གི་ཡོད་མ་རེད། ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡ་དཔེ་ཅིག་ད་སོ་སོ་ལྟོ་གོས་ཅིག་ད་དཀའ་ངལ་ཞིག་མ་གཏོགས་ཅིག་ཆེ་ས་ནས་བསམ་བློ་མ་འཁོར་རེ་བཟོ་ཅིག་དེ་ནོར་འཁྲུལ་རེད་ད་ཤེས་སོང་ང་། ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་ཁ་ཐུག་དེ་ད་ང་ཚོ་དཀའ་ངལ་ཞིག་མེད་པའི་བཟོ་ཅིག་རེད་དེ། ང་ཚོ་རྩ་བ་བོད་པ་ཟེར་ཆགས་བསྡད། བོད་རིགས་ཆགས་བསྡད། གངས་ཅན་པ་ཟེར་ཆགས་བསྡད་རེད། གངས་ཅན་པའི་གནས་སྟངས་དེ་བོད་ནང་གང་ལྟར་གནས་སྟངས་དེ་ཡིན་དེ་གང་འདྲ་ཞིག་འདུག་དེ་ང་ཚོ་ཚང་མ་ལོག་སེམས་ལ་ཡ་མ་བརྗེད་པ་བྱེད། པཎ་ཆེན་རིན་པོ་ཆེ་སྐྱེས་བུ་དམ་པ་དེས་མཚོན་པའི་བོད་ནང་གི་མི་དཀའ་ལས་རྒྱག་མཁན་དེ་ཡིན་དེ་གིས་དཀའ་ལས་དེ་འདྲ་ཞིག་བརྒྱབ་པའི་དམིགས་ཡུལ་དེ་ང་ཚོ་ཚང་མ་ལོག་གི་ཐུན་མོང་གི་བསྒྲུབ་བྱ་རེད་མ་གཏོགས་ཁོང་ཚོ་ཤི་མཁན་དེ་ཡིན་དེ་གི་ཁེ་ཕན་གྱི་མ་རེད་བ། ང་ཚོ་ཐུན་མོང་གི་བསྒྲུབ་བྱ་རེད་བ། འོ་ད་དེ་དུས་ནམ་གྱི་ཚེ་ཡང་མ་བརྗེད་པ་བྱས། ང་ཚོ་ལས་འགན་ཅིག་ཡོད་བསམ་པའི་ལས་འགན་དེ་ངོས་འཛིན་པའི་ཐོག་ནས་དེ་སྒྲུབ་ཡག་གི་ཐབས་ཤེས་གཙོ་བོ་དེ་ཤེས་བྱ་ཡོན་ཏན་ཡག་པོ་དགོས་ཀྱི་ཡོད་རེད། ལྷག་བསམ་དགོས་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་དེ་དྲང་བདེན་ཅིག་རེད། དེ་འདྲ་ཡིན་དུས་ཕྱི་གསལ་ནང་གསལ་བྱེད་ཐུབ་ཡག་ཅིག་རེད། ཕར་ཚུར་རྒྱ་མིའི་ལས་ཀ་མང་པོ་ཅིག་ཕྱི་ལོགས་ལ་སྐད་ཆ་གཅིག་བཤད། ནང་ལོགས་ལ་མི་འདྲ་གཅིག་བཤད་ཞེ་པོ་བྱེད་ཀྱི་འདུག་བ། དབྱིན་ཇིའི་སྐད་ཆ་ནང་ལ་ཧི་པོ་ཁི་རི་སི་ཟེར་ཞེ་པོ་ཅིག་འདུག་བ། ཨ་ནི་ཊ་རན་སི་པེ་རེན་ཊི་མི་འདུག་བ། ང་ཚོ་ཚུར་སྟེ་བདེན་པའི་འཐབ་རྩོད་བྱས་ཡོང་དུས་ཕྱི་གསལ་ནང་གསལ་ཞིག་ནང་གསལ་བྱེད་དགོས་རེད་བ། ང་ཚོ་རྒྱ་མི་ཐུག་པ་ཡིན་ན་སྐད་ཆ་གཅིག་རེད། བོད་པ་ནང་ཚགས་ཐུག་པ་ཡིན་ན་སྐད་ཆ་གཅིག་རེད། ཕྱི་རྒྱལ་གྱི་མི་ཐུག་པ་ཡིན་ན་སྐད་ཆ་གཅིག་རེད་མ་གཏོགས་སྐད་ཆ་གཉིས་བཤད་དགོས་མེད་བ། ད་དེ་ང་ཚོ་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་ཡག་གི་རྩ་བའི་ནུས་པ་དེ་ང་ཚོ་བདེན་པ་ཡོད་རེད། བདེན་པ་འདི་འཐབ་རྩོད་བྱེད་དུས་དྲང་བདེན་ཕྱི་གསལ་ནང་གསལ་འཚེ་བ་མེད་པའི་ལམ་བསྟན་ནས་ང་ཚོ་འགྲོ་བསྡད་ཡོད་རེད། ཟེར་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ཡ། རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་ཟོན་བྱེད་ཀྱི་བྱེད་ཀྱི་ལས་ཅིག་བོད་པའི་གནས་ཚུལ་ཐོག་ལ་ཡ་དོ་སྣང་བྱེད་དགོས་ཅིག་དང་རྒྱབ་སྐྱོར་བྱེད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། ང་ཚོ་བདེན་པ་ཡོད་པ་དང་ང་ཚོ་དྲང་བདེན་བྱེད་ཀྱི་ཡོད་པ་འཚེ་བ་མེད་པའི་ལམ་བསྟན་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་མི་མང་པོ་ཅིག་གིས་ད་རྒྱབ་སྐྱོར་བྱེད་ཀྱི་འདུག་གཉིས་ནས་རྒྱ་མི་རིགས་ཀྱི་ནང་ནས་ང་ཚོའི་འཐབ་རྩོད་དེ་རང་རྒྱལ་གཞན་ཕམ་ཟེར་ཡག་གི་འཐབ་རྩོད་མིན་པ། གཉིས་ཕན་གཅིག་དང་གཉིས་སྨན་གཅིག་གི་འཐབ་རྩོད་ཡིན་པའི་ཆ་ནས་རྒྱ་མི་རིགས་མང་པོ་ཅིག་གིས་ང་ཚོར་རྒྱབ་སྐྱོར་བྱེད་ཀྱི་འདུག་དཔེར་ན་རྒྱ་ནག་ནང་ལ་ཆ་བཞག་ན་ཕལ་ཆེར་ནང་ཆོས་བྱེད་མཁན་ཧ་ལམ་ཉུང་ཤོས་ལ་ཡ་ས་ཡ་200་ཙམ་ཅིག་ཕལ་ཆེར་ཡོད་རེད། ཕལ་ཆེར་ཡོད་རེད། མ་གཞི་ཆོས་ལུགས་མང་པོ་ཡོངས་སུ་ཚིམ་ཡག་བྱས་པ་ཡིན་ན་ཁོ་ཆོས་བྱེད་ཀྱི་རེད་བ། དེའི་ཚབ་ཁོ་ཅིག་ཡིད་ཡོངས་སུ་ཚིམ་ཡག་ཅིག་དང་མི་ཚེ་དོན་ལྡན་ཡོང་ཡག་ཅིག་མེད་པ་ཡིན་དུས་ཙང་ནས་ད་དོ་སྣང་གསར་པ་ཅིག་བསྟན་དགོས་འདུག་བ། ཕྲན་བུའི་རང་དབང་རུ་ཐོབ། ཨ་ནི་དཔལ་འབྱོར་གྱི་གནས་སྟངས་རུ་ཨོ་ཨོ་ཆགས་ཡོང་དུས་ཙང་ནས་སེམས་ཀྱི་ཞི་བདེ་དེ་ཡང་གལ་ཆེན་པོ་ཡིན་པ་ཞིག་མཐོང་ཡོང་དུས་ཡང་ཆོས་ཐོག་དོ་སྣང་གསར་པ་བྱས་ཡོང་འདུག་བ། ས་གུང་ཁྲན་ཏང་མིའི་ནང་ལས་གཞུང་གི་ལས་བྱེད་པའི་